བོད་མདོ་ཁམས་གསུམ་བོད་རིགས་མང་ཚོགས་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ལོ་70་ལྷག་ཙམ་འགྲོ་ཡི། དེ་རིང་ཨན་སི་ནས་ཤོམ་བེ་རི་བར་དུ་སླེབས་བསྡད་ཡོད། ཨ་ནི་ས་གནས་སྲིད་གཞུང་སྤྱི་ལ་འགྲོ་ནས་བོད་དོན་དྲིལ་བསྒྲགས་ཀྱི་ཤོག་གུ་དེ་བཀྲམ་ཐུབ་པ་བྱུང་སོང་། ད་སང་ཉིན་ངའི་ལས་འགུལ་དེ་རྫོགས་འགྲོ་གི་རེད། ད་དེ་རིང་རྣམ་པ་ཚོ་ལ་ཨ་ནི་ད་ལབ་འདོད་པའི་སྐད་ཆ་གཙོ་བོ་དེ་ག་རེ་ལབ་ན། ད་བར་དུ་ང་གི་ལས་འགུལ་དེ་འགོ་བཙུགས་ནས་ད་བར་དུ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་བར་དུ་ཨ་ནི་ས་གནས་ཁ་ཤས་ཤིག་ལ་འདུག་བྱས་ནས་གནས་ཚང་ཡང་མང་པོ་བྱུང་ཡོད། ཨ་ནི་གནས་ཚང་དང་ད་བར་དུ་རྒྱབ་སྐྱོར་གྱི་ཞལ་འདེབས་གནང་བསྡད་མཁན་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མི་རེ་ངོ་རེ་ལ་འདུག་བྱས་ནས་ཕར་འབྲེལ་བ་བཟོ་ཐུབ་མ་སོང་། ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་དེ་ཙམ་མ་ཡིན་པར་ད་ལོ་ལོ་འདི་གི་ང་རང་གི་ལས་འགུལ་འདི་ལེགས་སྐྱེས་གཙོ་བོ་དེ་ད་ལྟ་དེ་ཨ་ནི་ལོ་འདི་ནང་ལོགས་ལ་འདས་གྲོངས་སོང་བའི་ཨ་ནི་བོད་ཀྱི་དཔའ་བོ་ཨ་ནི་བློ་དགའ་རང་བཙན་དང་ཨ་ནི་རྒན་ལྷ་བཟང་ཚེ་རིང་རང་བཙན་འཐབ་རྩོད་པ་ཁོང་གཉིས་ནང་ལ་འདུག་ལེགས་སྐྱེས་ཀྱི་ཆེད་དུ་ད་ལོ་གི་ལས་འགུལ་དེ་ཁོ་རང་གཉིས་ལ་ཕུལ་ཡ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་སྐུ་ཁམས་བཟང་། ཧྥ་རན་སི་གནས་སྡོད་བོད་མི་བསོད་ནམས་དོན་གྲུབ་ལགས་ནས་འདི་ལོའི་ཕྱི་ཟླ་4པའི་ཚེས་1ནས་འགོ་བཙུགས་ཀྱིས་ཉིན་གྲངས་100མ་ཟིན་ཙམ་གྱི་རིང་ཧྥ་རན་སི་ས་གནས་32ལྷག་གི་ནང་། རྐང་འཁོར་སྐོར་སྐྱོད་ཀྱིས་ཁུལ་དེའི་ས་གནས་སྲིད་གཞུང་གི་འགན་འཛིན་དང་གྲོས་ཚོགས་འཐུས་མི། གསར་འགོད་པ། ཕྱི་རྒྱལ་གྱི་གནད་ཡོད་མི་སྣ་དང་བོད་དོན་རྒྱབ་སྐྱོར་བ་ཙམ་མ་ཟད། བོད་སྐོར་གོ་རྟོགས་མེད་མཁན་བཅས་ལ་དགོས་འདུན་དོན་ཚན་10ཡི་འོག་ནས་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་འགྲེམས་སྤེལ་སོགས་གནང་སྟེ། ལས་འགུལ་དེ་བཞིན་ཁ་སང་ཕྱི་ཚེས་7ཉིན་མཇུག་སྒྲིལ་གནང་ཡོད་པ་རེད། གཤམ་ལ་འདི་གའི་གསར་འགོད་པས་ཁོང་ལ་ལས་འགུལ་དེའི་ཞིབ་ཕྲའི་སྐོར་དྲ་ལམ་བརྒྱུད་བཀའ་འདྲི་ཞུས་ཡོད་པས་ཚང་མས་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ཨོ་བཀྲ་ཤིས་བདེ་ལེགས་དོན་གྲུབ་ལགས་སྐུ་ཁམས་བཟང་། ཐོག་མ་དེ་ལ་ཡ་ང་ཚོའི་ལས་རིམ་ཐོག་ལ་ཡ་དུས་ཚོད་བཏོན་གནང་བྱས་ཕེབས་པ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ངས་བཀའ་འདྲི་ཞུ་ཡ་དེ་ད་ལྟ་ང་ཚོ་མང་ཚོགས་མཁྱེན་རྟོགས་ཆེད་དུ་བསོད་ནམས་དོན་གྲུབ་ལགས་ནས་ད་ཅིག་ཉེ་ལམ་ཧྥ་རན་སི་ནང་ལོགས་ལ་ཡ་ས་ཁུལ་མང་པོ་ཅིག་ལ་ཡ་དུས་རྐང་འཁོར་སྐོར་སྐྱོད་བརྒྱུད་བྱས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད་ལ། ད་དེ་ཅིག་ཐོག་མ་ག་དུས་འགོ་བཙུགས་ཡོད་མེད་དང་ཨ་ནི་ས་གནས་ས་ཁུལ་ག་ཚོད་ཁྱབ་ཐུབ་པ་བྱུང་ཡོད་མེད་འདི་ངོ་སྤྲོད་ཞིག་གནང་རོགས་གྱིས། ནོར་ཝེ་རླུང་འཕྲིན་ཁང་གི་གསན་མཁན་གྱི་བོད་མདོ་དབུས་ཁམས་གསུམ་བོད་རིགས་མང་ཚོགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཧྥ་རན་སི་ནང་ལ་ཨ་ནི་ལྕགས་རྟ་ཞོན་ནས་བོད་དོན་སྐོར་སྐྱོད་འགྲོ་ཡག་ལས་གཞི་དེ་ཁ་སང་ཕྱི་ཟླ་4པའི་ཚེས་1ལ་འདུག་ཟེར་ནས་འགོ་བཙུགས་བཞག་ཡིན། ཨ་ནི་དེ་འགོ་བཙུགས་ནས་ད་ལྟ་བར་དུ་ཉི་མ་ཨ་ནི་ཟླ་བ་གསུམ་དང་ཉི་མ་6 ཉི་མ་96ཙམ་འདུག་ཟེར་འགྲོ་བསྡད་ཀྱི་འདུག་ཨ་ནི་ད་ཁ་སང་གསལ་བསྒྲགས་ནང་ལ་སྤེལ་བ་ནང་བཞིན་ས་གནས་28འདྲ་བོ་ཞིག་བྲིས་བཞག་དེ་ནས་དངོས་སུ་ཞིག་མར་འགྲོ་དུས་ས་གནས་ད་ལྟ་བར་དུ་32ལྷག་ཞིག་འགྲོ་ཤག་འགྲོ་ནི་དེའི་ནང་ལོགས་ལ་ས་གནས་སྲིད་གཞུང་གི་འགན་འཛིན་དུ་ཐུག་ཡག་ད་དེ་འདྲ་ཁག་མི་འདྲ་བ་དྲུག་བདུན་ཞིག་བྱུང་ཤག་ཨ་ནི་འགན་འཛིན་གྱི་ལས་ཚབ་ཨ་ནི་ཨ་ཞོང་ལབ་ཀྱི་རེད། ད་དེའི་ནང་ཕལ་ཆེར་དེ་ལ་དེ་འདྲའི་ཐུག་བཞག་པ་དེ་འདྲའི་ཨ་ནི་ཁག་ཁ་ཤས་ཤིག་བྱུང་བཞག་ཡོད། ཨ་ནི་ད་ད་ལྟ་བར་དུ་ད་བོད་དོན་ཁྱབ་བསྒྲགས་ག་ཚོད་འགྲོ་ཡོད་མེད་ད་ཧ་གོ་མ་སོང་། དེ་ཡིན་ནའང་སོ་སོ་གི་ལས་འགུལ་འདི་དང་པོ་སྤེལ་ཡག་གི་འཆར་གཞི་ནང་བཞིན་བྱས་ནས་ད་འགྲོ་ཐུབ་པ་དེ་ལ་ང་རང་ཏོག་ཙམ་ད་འགྲིག་སོང་བསམ་བསམ་འདྲ་ཞིག་ལགས་དོན་གྲུབ་ལགས། དོན་གྲུབ་ལགས་ནས་ཡང་ཐེངས་འདིའི་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ནང་ལོགས་ལ་ཡ་ད་ཅིག་བཅའ་སྡོད་སློབ་གྲྭ་རེད། དེ་ག་ནང་བཞིན་ཆབ་སྲིད་བཙོན་པ་གློད་གྲོལ་ལ་སོགས་པའི་གི་དོན་ཚན་10འདུག་གསལ་སྟོན་གནང་འདུག་ཨ་ལ། འདི་ནང་ལོགས་ནས་ཡང་ཅིག་གལ་ཆེ་ཡ་གཙོ་བོ་ག་རེ་ག་རེ་ཆགས་ཀྱི་ཡོད་མེད་འདི་ངོ་སྤྲོད་ཞིག་གནང་རོགས་གྱིས། ད་ལྟ་འདི་ལ་ཡ་དོན་ཚན་10ཡོད་པ་འདི་ནང་དོན་ཚན་10ནང་ནས་ད་གལ་ཆེ་ཤོས་འདི་ད་ལྟ་བཅའ་སྡོད་སློབ་གྲྭ་སྐོར་འདི་ཡིན། ཨ་ནི་བཅའ་སྡོད་སློབ་གྲྭ་འདི་གཅིག་བྱས། ཨ་ནི་དེ་ནང་ལོགས་ལ་དོན་ཚན་གཅིག་འདི་ད་ལྟ་བོད་ནང་ལོགས་ལ་ཨ་ནི་སྤུ་གུ་བྱིས་པ་ལོ་5ནས་བྱས་ནས་ད་ལྟ་DNA་ཨ་ནི་ཁྲག་བསྡུ་རུབ་བྱས་དེ་སྐོར་དེ་གནས་ཚུལ་དེ་གཅིག་དང་། ཨ་ནི་དེ་ནས་བོད་ནང་ལོགས་ལ་ཡང་ཆུ་རགས་བཙུགས་ནས་ད་ཞིང་པ་དང་འབྲོག་པ་གི་འཚོ་བ་ལ་དཀའ་ངལ་འཕྲད་དེ་འོ་དེ་གི་གནས་ཚུལ་གཅིག་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་བོད་ནང་ལ་ད་པཎ་ཆེན་རིན་པོ་ཆེ་གཙོས་པའི་ད་གཞན་རྩོམ་པ་པོ་ཡོད་རེད། ཨ་ནི་སྤྲུལ་སྐུ་བླ་མ་ཡོད་རེད། ཨ་ནི་གཞན་བཙོན་པ་མང་པོ་ཡོད་རེད། དེ་ཚོ་ཚང་མ་ཨ་ནི་ད་གློད་གྲོལ་གཏོང་དགོས་ཟེར་བ་དེ་འདྲས་ཀྱི་དོན་ཚན་གཅིག་ཨ་ནི་དེ་ནས་བོད་རང་གི་ད་ཅིག་ལོ་རྒྱུས་མདོར་བསྡུས་ཅིག་ད་རྒྱ་མི་ལས་དེ་ག་འདྲས་ཟིན་ཡང་འཛུལ་ཡོད་མེད། ཨ་ནི་འོ་དེ་འདྲས་ཀྱི་ལོ་རྒྱུས་ད་གཙོ་བོ་ཅིག་འོ་དེ་ཚོ་གཙོ་བོ་འདྲ་བོ་ཅིག་ཡིན། ལགས་སོ། དོན་གྲུབ་ལགས་ཀྱིས་ད་ལྟ་རྐང་འཁོར་སྐོར་སྐྱོད་སྐབས་སུ་ཡང་ཅིག་སྟོད་ཐུང་སྒང་ལ་ཡང་ཅིག་བརྡ་ལན་དང་མ་སོང་ན་ཨིན་ཇི་སྐད་ནས་མེ་སེ་ཇི་དེ་འདྲ་ཅིག་ཁ་ཤས་བྲིས་གནང་འདུག་ཨ་ལ། འདི་ཡང་ཅིག་ག་འདྲ་ཆགས་ཀྱི་ཡོད་མེད་འདི་ཅིག་གསུངས་ན། ཨ་ནི་ངས་ད་ལྟ་འདི་ལས་འགུལ་སྤེལ་བའི་དུས་ཚོད་ཟླ་བ་གསུམ་འདི་ནང་ལ་སྟོད་ཐུང་གཉིས་གཅིག་པོ་ཞིག་གོན་ཡོད། ཨ་ནི་སྟོད་ཐུང་གཉིས་དེ་ཨ་ནི་སྟོད་ཐུང་གཅིག་གི་རྒྱབ་ལོགས་ལ་ད་ལྟ་ཧྥ་རན་སི་ནང་ལོགས་ཀྱི་རང་གི་གནས་ཚུལ་ཨ་ནི་ད་ལྟ་འགྲེམས་སྟོན་ཁང་རྒྱ་མིའི་འགྲེམས་སྟོན་ཁང་གི་ཨ་ནི་རྒྱ་ནག་མཉམ་དུ་རང་འགྲིག་མ་བྱེད་ལབ་ནས་ཨ་ནི་རྒྱ་མིའི་འགྲེམས་སྟོན་ཁང་གི་པར་དེ་ཡོད་པ་བྱས། ཨ་ནི་དེ་སྒང་ལ་ཡི་གེ་གཅིག་འདུག་ཨ་ནི་རྒྱ་ནག་དམར་ཤོག་དང་རང་འགྲིག་མ་བྱེད་ལབ་ཅིག་ཚིག་ཅིག་བྱས། ཨ་ནི་སྟོད་ཐུང་དེ་གི་མདུན་དེ་ལ་ཨ་ནི་ང་ཚོས་ཀྱི་བོད་ལབ་ཀྱི་ཡོད་ལབ་ནས་We Call Tibet ལབ་ནས་འདུག་སེ་བྲིས་བཞག་སྟོད་ཐུང་གཅིག་ཡོད། གཞན་པ་སྟོད་ཐུང་དེ་ཨ་ནི་རྒྱབ་ལོགས་ལ་ང་བོད་པ་ཡིན་རྒྱ་མི་མིན་ལབ་ནས་འདུག་སེ། ཨ་ནི་ཡིག་སྒང་དེ་ལ་ཡ་ཨ་ནི་ང་ཚོ་བོད་པ་ལའང་འགྲོ་བ་མིའི་ཐོབ་ཐང་དགོས་ལབ་ཅིག་ཅིག་བྱས། ཨ་ནི་སྟོད་ཐུང་དེ་གི་མདུན་དེ་ལ་ཡ་ཨ་ནི་གལ་སྲིད་ཨ་ནི་ཞི་བདེ་དགོས་ན་དྲང་བདེན་གྱི་ཆེད་དུ་རྒྱུགས་ལ། If you want peace, work for justice ལབ་ནས་འོ་དེ་འདྲ་མར་ཊིན་ལུ་ཐར་ཀིང་ཡིན་བསམ་སོང་། འོ་དེ་འདྲ་ཅིག་གི་ལབ་ཤེས་རྒྱུ་གི་ཚིགས་བཅད་ཅིག་ཡོད། ཚིགས་བཅད་ལབ་པ་རེད། ད་དེ་འདྲའི་ཚིག་གྲངས་ཤིག་འོ་དེ་ངས་དེ་གི་སྟོད་ཐུང་གི་མདུན་དེ་ལ་བྲིས་བཞག་ཡོད། ལགས་དོན་གྲུབ་ལགས་ངས་འདི་གཅིག་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་དོན་གྲུབ་ལགས་ཀྱིས་སྤྱི་ཚོགས་དྲ་རྒྱའི་གི་བརྙན་ཐུང་ནང་ལོགས་ལ་ཡ་མཇལ་འདུག་ཐེངས་འདིའི་གི་ད་ཅིག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ལྟ་བུ་མཚོན་ན་དོན་གྲུབ་ལགས་ནས་ད་ཅིག་ཉེ་ལམ་ཚེ་འདས་རང་བཙན་འཐབ་རྩོད་པ་ལྷ་བཟང་ཚེ་རིང་ལགས་རེད། དེ་ག་ནང་བཞིན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཆེད་དུ་ལེགས་སྐྱེས་དང་མ་བཟོས་ན་ཕུལ་ཡས་ཀྱི་འདུག་སེ་ཅིག་གསུངས་ཤག་དེའི་བརྒྱུད་བྱས་ཡང་ཅིག་དོན་གྲུབ་ལགས་ནས་བརྡ་ལན་དང་མ་བཟོས་ན་ག་འདྲ་བོ་ཅིག་ཡོད་ན། ཨ་ནི་ད་ལྟ་འདི་ངེད་ཀྱི་ལས་འགུལ་ཟླ་བ་3་འདི་ལས་འགུལ་སྤེལ་མཁན་ཅིག་ལ་ཆ་བཞག་ན་དུས་ཚོད་ཐུང་ཐུང་ཅིག་རེད། ཨ་ནི་ཡང་མ་སྤེལ་བསྡད་མཁན་ཅིག་ལ་ཆ་བཞག་ན་དུས་ཚོད་ག་ལ་གང་འཚམ་རིང་པོ་རེད། ད་ངེད་ཀྱི་ད་ལྟ་ཟླ་བ་3་གྱི་ལས་འགུལ་གྱི་ལེགས་སྐྱེས་འདི་ད་ལྟ་ནི་ང་གི་ལས་འགུལ་སྤེལ་བའི་དུས་ཚོད་འདི་ནང་ལོགས་ལ་ཚེ་སྲོག་ཤོར་ཡོད་ནི་བོད་ཀྱི་དཔའ་བོ་བློ་དགའ་རང་བཙན་དང་རྒན་ལྷ་བཟང་ཚེ་རིང་རང་བཙན་འཐབ་རྩོད་པ་ཁོ་གཉིས་གཉིས་ལ་འདུག་སེ་ལེགས་སྐྱེས་ཕུལ་ཡ་ཡིན། ཁོ་གཉིས་གཉིས་ད་བོད་རྒྱལ་ཁབ་དེ་དང་མི་རིགས་འདི་གི་ཆེད་དུ་ཚེ་སྲོག་ཤོར་བ་ཅིག་རེད། ཨ་ནི་ཁོ་གཉིས་ཀྱི་ཆེད་དུ་ད་མུ་མཐུད་ཁ་ཆེམས་འདི་ད་ལྟ་སེམས་ལ་ཉར་བ་ཐོག་ནས་ལོ་རྗེས་མ་སླར་ཡང་འདུག་སེ་ནས་ཡུ་རོབ་ཆ་ཚང་ཅིག་འདུག་སེ་ནས་ཨ་ནི་སྐོར་ཐུབ་པའི་གི་འཆར་གཞི་ཡོད། ད་ངས་ཁ་སང་གསལ་བསྒྲགས་ནང་ལ་ལབ་པ་ནང་བཞིན་འདྲ་བོ་ཅིག་རེད། ང་ཚོ་མི་རབས་འདི་ག་འདྲ་བྱས་ནས་རྫོགས་འགྲོ་གི་འདུག་ལབ་ན། ཨ་ནི་ད་རྒན་པ་དེ་ཚོ་གི་དུས་རབས་དེ་ཚོ་ཡང་ཅིག་བོད་ཀྱི་ལོ་རྒྱུས་ཤེས་བསྡད་པ་ཅིག་ལ་ཡང་ཨ་ནི་སློབ་སྦྱོང་མེད་བསྡད་པ། ད་དེ་རིང་ཁ་སང་ཡིན་ན་གཞོན་སྐྱེས་ཚོ་སློབ་སྦྱོང་ཡོད་བསྡད་པ་ཅིག་སྐད་ཡག་པོ་ཡོད་བསྡད་པ་ཅིག་ལ་ཡང་རྒྱལ་ཞེན་དང་ཡང་བོད་ཀྱི་ལོ་རྒྱུས་མ་ཤེས་བསྡད་པ། དེའི་བར་ལ་བར་མཚམས་ཅིག་ཆད་འགྲོ་གི་འདུག་ཨ་ནི་དེ་གི་ཆེད་དུ་ད་ང་སེམས་ཤུགས་སྤར་ཡག་གི་འདྲ་བོ་ཅིག་ཡིན། ད་ཡིན་ནའི་ང་འདྲ་བོ་ཅིག་ཆ་བཞག་ན་སློབ་སྦྱོང་གི་ཅིག་ས་ཆ་ཟ་ཐུབ་ཡག་གི་མི་དེ་འདྲ་གི་མེད། ཡིན་ནའང་སོ་སོའི་གཟུགས་པོ་གི་ད་ནུས་པ་དེ་བེད་སྤྱོད་བྱས་ནས་ཅིག་བོད་རྒྱལ་ཁབ་ལ་ད་ཞབས་ཕྱི་ཞུ་ཡག་གི་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་ཡོད། ད་ང་ཚོ་གི་ད་ལྟའི་ལས་འགུལ་དེ་ཡིན་ན་ཆ་བཞག་ན་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཚེ་སྲོག་བློས་བཏང་དགོས་ཀྱི་རེད། ད་དུང་ཡང་བཏང་དགོས་ཀྱི་རེད། ཨ་ནི་ཡིན་ནའི་ང་ཚོ་ཚེ་སྲོག་བློས་བཏང་བ་ཡིན་ན་ཨ་ནི་ས་ཆ་མ་ནོར་བ། དུས་ཚོད་མ་ནོར་བ། ཨ་ནི་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་རིང་འདྲ་བོ་ཆ་བཞག་ནས་ཨ་ནི་ས་ཆ་ནོར་ཡོད་མ་རེད། དུས་ཚོད་ཡང་ནོར་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་གི་ལས་འགུལ་སྤེལ་ཐུབ་པ་ཡིན་ན་ཨ་ནི་ཤི་ན་ཤི་གོ་ཆོད་པ་འོ་འདྲའི་འདྲ་བོ་ཅིག་རེད་བསམ་གྱི་འདུག་ད་དེ་འདྲའི་གི་ལས་འགུལ་བྱེད་བསམ་པ་ཡོད་ཀྱི་རེད་ལ། ཨ་ནི་བྱེད་མཁན་ཡོད་ཀྱི་རེད། ཆ་ཤས་ཡོད་ཀྱི་རེད། ཨ་ནི་དེ་འདྲའི་ཅིག་ཨ་ནི་གལ་ཆེན་པོ་རུ་མཐོང་གི་འདུག་ལགས་དོན་གྲུབ་ལགས། ད་ཐེངས་འདི་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ནང་ལོགས་ལ་ཡ་དོན་གྲུབ་ལགས་ལ་ཡང་ཅིག་ང་རང་ཚོ་བོད་མི་ཚོས་ཀྱི་རྒྱབ་སྐྱོར་ག་འདྲ་འདྲ་བོ་ཅིག་བྱུང་ཡོད་མེད་རེད། དེ་ག་ནང་བཞིན་ཡང་ཕྱི་རྒྱལ་མི་སྣ་ཚོ་གི་ལས་འགུལ་དེ་ལ་དོ་སྣང་གནང་ཕྱོགས་ག་འདྲ་འདྲ་བོ་ཅིག་ཡོད་ན། འདི་དང་འབྲེལ་བྱས་ད་ཡང་ལས་འགུལ་སྐབས་སུ་དོན་གྲུབ་ལགས་ལ་གདོང་ལེན་གནང་དགོས་གཙོ་བོ་ཅིག་ཆེ་ཁག་ག་འདྲ་བོ་ཅིག་འཕྲད་ཡོད་ན་འདི་ཅིག་ངོ་སྤྲོད་གནང་རོགས་གྱིས། ད་ད་ལྟའི་ངེད་ཀྱི་ལས་འགུལ་འདིའི་ནང་ལོགས་ལ་ཨ་ནི་ས་གནས་སྲིད་གཞུང་གི་འགན་འཛིན་ཐུག་ཡ་གཙོ་བོ་མ་ཡིན་པ་ད་ལྟ་བོད་དོན་རྒྱབ་སྐྱོར་བ་དེ་ཚོ་ངོ་སྤྲོད་བྱེད་ཡ་གི་ལས་འགུལ་འདི་ཡག་པོ་བྱུང་སོང་བསམ་བསམ་ར་དྲན་གྱི་ཡོད། ད་ང་ཚོ་སྤྱིར་བཏང་ང་ཚོ་བོད་དོན་ཧྥ་རན་སི་ནང་བོད་དོན་རྒྱབ་སྐྱོར་བ་ག་ཚོད་ཡོད་མེད་དེ་ཨ་ནི་ཧྥ་རན་སི་གི་ད་དོན་གཅོད་དང་ཁོང་ཚོ་ཧ་གོ་གི་རེད་ལབ་གི་འདུག་ཡིན་དེ་ཡང་དེ་ཚོ་ཚང་མ་གཞོན་སྐྱེས་ལ་ཏོག་ཙམ་ཞིག་མ་ངོ་སྤྲོད་བྱས་མེད་དུས་ཡང་ང་ཚོ་གཞོན་སྐྱེས་ཚང་མ་ལམ་གསར་བ་ཅིག་ཐོག་ནས་འཚོལ་ནས་འདི་འདྲའི་དུས་ཚོད་མང་པོ་ཅིག་བཏང་དགོས་དུས་ད་ཁོང་ཚོ་གིས་ཏོག་ཙམ་ཕན་ཐོགས་ཀྱི་རེད་བསམ་བསམ་ར་དྲན་གྱི་ཡོད། ད་དཔེ་ཆ་བཞག་ན་སི་ཊ་ར་སི་བྷུག་ནས་ཨ་མ་གཅིག་དེ་ཏོག་ཙམ་བོད་ཀྱི་ཆེད་དུ་མིག་ཆུ་བཏང་བཞག་པ་དང་། ཨ་ནི་ད་ལྟ་ནོན་གྱི་འགྲམ་དེ་ལ་བོད་པ་གཅིག་གིས་ཨ་ནི་དབྱིན་ཇི་གཅིག་གིས་བོད་ཀྱི་ཆེད་དུ་ལོ་མང་པོ་དཀའ་ལས་བརྒྱབ་བཞག་ཡོད་པ། ཨ་ནི་ཀོལ་མང་ལ་ད་ལྟ་བོད་རང་བཙན་གྱི་ཚོགས་པ་གཅིག་ཡོད་རྒྱུ་གཅིག་གིས་དེའི་འགན་འཛིན་གྱི་སྐད་ཆ་བཤད་བཞག་པ་དེ་ཚོ་ཚང་མ་ཨ་ནི་ཏོག་ཙམ་བྱས་ན་སྤྱི་ཚོགས་ནང་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོ་བོད་པ་ཚོ་ཡིན་ནའི་ག་རེ་བྱེད་ཀྱི་འདུག་ལབ་ན། ད་རང་བཙན་ལས་དེ་ཨ་ནི་བྱེད་མཁན་གྱི་ཚོགས་པ་དེ་འདྲ་ཡོད་ན་དེ་ཚོ་ཚོགས་པ་དེ་ཚོ་མི་དགོས་ལབ་པའི་དེ་འདྲ་གི་གནས་ཚུལ་དེ་འདྲ་ཅིག་ང་ལམ་ཁ་ལ་དེ་འདྲའི་གནས་ཚུལ་བྱུང་སོང་། ད་དེ་ཚོ་ཚང་མ་དེ་རིང་འདི་ན་བརྙན་ཐུང་འདི་ནང་ལ་ཞིབ་ཕྲ་གི་མེད། ཡིན་ནའང་མ་འོངས་པ་ང་རའི་དེབ་དེ་ནང་ལོགས་ལ་གནས་ཚུལ་ག་རེ་ཤེས་པ་ཇི་མ་ཇི་བཞིན་དུས་ཚོད་དང་མི་སྣ་དང་དེ་ཚོ་ཚང་མ་ཅིག་ང་རང་དེབ་ཅིག་བྲིས་ཀྱི་ཡོད། དེ་ནང་ལོགས་ལ་མ་ཁ་གསལ་ཡོང་ཡ་གི་འདུག་ཟེར་ནས་གནས་ཚུལ་ཅིག་བཀོད་ཀྱི་ཡིན། ཨ་ནི་ད་ད་དུང་ཕྱི་རྒྱལ་མི་གི་བོད་དོན་རྒྱབ་སྐྱོར་བ་གི་དེ་ཚོ་གི་གཙོ་བོ་ཅིག་ག་རེ་ལབ་འདུག་ལབ་ན་ཁྱོད་ཚོ་གི་ལས་འགུལ་སྤེལ་རོགས་བྱེད། ཨ་ནི་ང་ཚོ་གི་རྒྱབ་སྐྱོར་དེ་མུ་མཐུད་བྱེད་ཀྱི་ཡིན། ཡིན་ནའི་ང་ཚོ་རྒྱབ་སྐྱོར་བྱེད་པ་ལ་དང་པོ་སྔོན་ནས་བོད་པ་རང་གི་ཏོག་ཙམ་ལས་འགུལ་སྤེལ་མཁན་ཅིག་དགོས་ཀྱི་འདུག་གཞན་མ་གཏོགས་ང་ཚོ་ས་གནས་སྲིད་གཞུང་འདྲ་བོ་ཅིག་ནས་ནས་རེད། ས་ཆ་ཅིག་ལ་ངོ་རྒོལ་བྱེད་གར་འགྲོ་དགོས་ཡོད་ན་ཁྱོད་ཚོ་བོད་པ་ཡིན་པས་ལབ་ནས་ཚུར་མིའི་སྐད་ཆ་དྲིས་ཡོང་གི་འདུག་དེ་དུས་ང་ཚོ་ཏོག་ཙམ་ཁ་སྐྱེངས་པོ་ཆགས་ཀྱི་འདུག་བྱས་ཙང་ཁྱོད་ཚོས་ཀྱི་ལས་འགུལ་སྤེལ་ཡོད་ན་ཁྱོད་ཚོ་ལ་ངས་ཁ་གཡར་ནས་ང་ཚོ་གི་ས་ཆ་དེ་ལ་ང་ཚོ་ཤུགས་བརྒྱབ་ནས་ང་ཚོ་མཉམ་དུ་ཡར་འགྲོ་ཐུབ་ཀྱི་རེད་ལབ་ནས་དེ་འདྲས་ཀྱི་ཁོང་ཚོས་ང་ལ་ཨ་ནི་ལན་མང་པོ་སྤྲད་ཀྱི་འདུག་ཨ་ནི་ཁྱོད་དང་ཁྱོད་འདྲ་བའི་དེ་འདྲས་ཀྱི་མི་མང་པོ་ཡོང་ཡ་གི་ང་ཚོ་རེ་བ་ཡོད་ལབ་ནས་ཁ་ཤས་ཁ་ཤས་ཀྱི་མིག་ཆུ་བཏང་མཁན་དེ་འདྲས་བྱུང་སོང་། ད་ད་ལྟ་བར་དུ་ངས་ལས་འགུལ་སྤེལ་ནས་ཨ་ནི་སྤྱིར་བཏང་གསར་འགྱུར་ཁ་ཤས་ཅིག་ན་སླེབས་བསྡད་ཡོད་རེད། ད་རླུང་འཕྲིན་བརྙན་འཕྲིན་རང་ནང་ལོགས་ལ་ཨ་ནི་ཁག་མི་འདྲ་བ་གཉིས་ཤིག་སླེབས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཡང་རྒྱང་བསྒྲགས་རེ་ཌི་ཡོ་ནང་ལོགས་ལ་ཡང་ཚར་གསུམ་སླེབས་ཡོད་རེད། ཨ་ནི་དེ་ནས་ཚགས་པར་ཁག་མི་འདྲ་བ་བཞི་ཞིག་ནང་སླེབས་ཡོད་རེད། ཨ་ནི་དེ་ནས་ཡང་དྲི་བ་དྲིས་ལན་བྱས་ནས་ཡང་ཅིག་གསར་འགྱུར་ནང་ལ་མ་ཕུལ་བ་དེ་འདྲས་བྱུང་ཡོད་རེད། ད་དཔེ་ཆ་བཞག་ན་འདིའི་འདྲ་བོ་ཆ་བཞག་ན་ད་ལྟ་ ཧྥ་རན་སི་གི་ས་གནས་ད་ལྟ་ལྷོ་ཕྱོགས་ལ་མ་གི་ས་གནས་ད་ལྟ་མོན་པི་ལི་ལབ་ཀྱི་ས་ཆ་ཅིག་རེད། དེ་ལ་ཡང་གསར་འགོད་པ་ཅིག་ང་སླེབས། དེ་ལ་སླེབས་པ་དང་གསར་འགོད་པ་དེ་སླེབས་དྲི་བ་དྲིས་ལན་བྱས། མཐའ་མ་དེར་ངས་སྐད་ཆ་འདི་ན་ཧྥི་རི་ཊི་བེཊ་དང་དེ་འདྲའི་གི་འབྲེལ་བ་ཡོད་རྒྱུ་སྐད་ཆ་ཁ་ཤས་བཤད་དུས་ཁོས་ཧྥི་རི་ཊི་བེཊ་འདི་ལབ་ཆོག་མ་རེད་ལབ་ནས་ཁོ་གིས་འདུག་སེ་སྐད་ཆ་བཤད་སོང་། ད་དེ་རྗེས་ནས་ཁོ་རང་ཕར་འབྲེལ་བ་བཟོས་ནས་དེ་ཚགས་པར་དེ་བཏོན་ཡོད་མེད་སྐད་ཆ་དྲིས་དུས་ཕལ་ཆེར་ཁོས་ཚགས་པར་དེ་བཏོན་མི་འདུག་ལན་ཡང་སྤྲད་ཀྱི་མི་འདུག་ད་དེ་ཚོ་འདྲ་བོ་ཡིན་ན་དེ་འདི་འདྲ་རེད། ད་ཨ་ནི་ཧྥ་རན་སི་ནང་ལ་གསར་འགོད་ཁ་ཤས་ཅིག་ཐ་ན་ཧྥི་རི་ཊི་བེཊ་ལབ་མ་ཆོག་སྡོད་ཡས་ཀྱི་དེ་འདྲས་ཀྱི་ས་ཆ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་རྒྱུ་མཚན་གཅིག་དེ་ཡིན། ཨ་ནི་ངེད་ཀྱིས་ད་ལྟ་དེ་ལྕགས་རྟ་ཞོན་ནས་འགྲོ་ཡས་དེ་ལྕགས་རྟ་དེའི་རྒྱབ་དེ་ལ་ཡ་བོད་རྒྱལ་དར་གཅིག་དང་ཧྥ་རན་སི་གི་རྒྱལ་དར་གཅིག་བྱས། དེ་ནི་དེ་གི་མ་འོག་དེ་ནས་མ་ཨ་ནི་མ་ཎི་ཡིག་འབྲུ་དྲུག་མ་དེ་བཀར་བཞག་ཡོད། མདུན་དེ་ལ་ཨ་ནི་བོད་རྒྱལ་དར་ཆུང་ཆུང་ཅིག་ཡོད། ཨ་ནི་དེ་འདྲས་བྱས་ནས་ད་གང་ལྟར་ང་ཕྱི་རྒྱལ་མི་འགའ་ཤས་ཅིག་ཐུག་ཡོང་དུས་ཨ་ནི་ན་མ་སི་ཏེ་ལབ་ཡོང་གི་འདུག་ཨ་ནི་ངས་ན་མ་སི་ཏེ་མ་རེད། བཀྲ་ཤིས་བདེ་ལེགས་རེད་ལབ་ན་ཡང་ཁོང་ཚོ་དེའི་སྒང་ལ་ཨུ་ཚུགས་འདྲ་བརྒྱབ་ནས་ང་ཚོ་བོད་ལ་ད་འདུག་སེ་བྱས་ནས་ལོ་མང་པོ་རྒྱབ་སྐྱོར་བྱེད་བསྡད་མཁན་དེ་འདྲ་ཡིན་ལབ་ནས་ཨེ་འདྲས་ལབ་བསྡད་ཀྱི་འདུག་ད་འདི་བསམ་བློ་ཞིག་བཏང་དུས་བོད་རྒྱལ་དར་ཧ་མ་གོ་བསྡད་མཁན་དང་བཀྲ་ཤིས་བདེ་ལེགས་ལབ་མ་ཤེས་བསྡད་མཁན་ལོ་མང་པོ་རྒྱབ་སྐྱོར་བྱེད་དུས་ཨ་ནི་ཏོག་ཙམ་ཅིག་ད་འདི་སྒང་ལ་ང་རང་ཡི་བསམ་ཚུལ་མང་པོ་ཅིག་སླེབས་ཡོང་གི་འདུག་ཡང་མིན་ན་ང་ཚོ་བོད་པ་འདི་ཆབ་སྲིད་སྒང་ལ་དོ་སྣང་ཉུང་དྲགས། ཨ་ནི་ཆོས་ལུགས་སྒང་ལ་དོ་སྣང་མང་དྲགས་ནས་དེའི་རྐྱེན་ནས་ཡིན་ནའང་། ཡང་མིན་ན་ཕྱི་རྒྱལ་དེ་ཚོ་ཕར་འཆམ་འཆམ་འགྲོ་ནས་ཨ་ནི་བོད་ལ་འགྲོ་མ་ཐུབ་ནས་ཨ་ནི་བལ་ཡུལ་གཡས་གཡོན་དུ་ལྷག་ནས་བོད་དེ་བལ་ཡུལ་ཕྲུ་གུ་ཡིན་ན་ག་རེ་ཡིན་ན་བསམ་ནས་དེ་འདྲའི་གི་དོགས་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་ང་གིས་ད་ནི་སྡོམ་འདི་ག་རེ་རྒྱབ་ཡ་འདོད་པ་བྱུང་སོང་ན་ང་ཚོ་ལས་འགུལ་མང་ཙམ་སྤེལ་དགོས་ཀྱི་འདུག་ཨ་ནི་ལས་འགུལ་དེ་ལ་ནི་འགྲོ་སོང་ག་ཚོད་འགྲོ་གི་ཡོད་ན་ང་ཚོ་སྤེལ་དགོས་ཀྱི་འདུག་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་དེ་ཚོ་ཨ་ནི་ཁོ་རང་ཚོ་ཆེད་ལས་ད་གདན་ས་གསུམ་ཡོད་རེད། གདན་ས་གསུམ་མ་ཡིན་པ་ད་ང་ཚོ་ཆོས་བརྒྱུད་ཆེན་མོ་ལྔ་ཙམ་ཡོད་རེད། ད་དེ་ཚོ་གི་སོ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 ་ཁོ་རང་ཚོ་ཆེད་ལས་ད་ག་རང་རེད། ཆེད་ལས་ཡིན་དུས་ཁོ་རང་ཚོ་ལ་ཕར་འགན་འཁྲི། ད་མི་མང་དེ་ཚོ་ཚང་མ་སེར་སྐྱ་ད་སྐྱ་བོ་དེ་ཚོ་ཚང་མ་ཆོས་དང་ཏོག་ཙམ་ཕར་ཐག་རིང་ཙམ་བསྡད་ནས་ཆབ་སྲིད་སྒང་ལ་ཏོག་ཙམ་ཤུགས་རྒྱབ་ཐུབ་ཡོད་ན་ཨ་ནི་ང་ཚོ་ཆོས་སྲིད་ཟུང་འབྲེལ་ལས་དོན་འདི་འདྲས་ཅིག་སྒང་ལ་འགྲོ་ཐུབ་ཡོད་ན་ཨ་ནི་ཡག་པོ་འདུག་བསམ་འདུག་གཞན་པ་མི་མང་ཡིན་ནའི་ཞེ་འདོད་སྐྱོར། ཨ་ནི་གྲྭ་པ་ཡིན་ནའི་ཞེ་འདོད་སྐྱོར་བསྡད་ན་ཨ་ནི་ཏོག་ཙམ་ང་ཚོ་ཆབ་སྲིད་དང་རྒྱང་ཐག་རིང་པོ་ཆགས་འགྲོ་ས་རེད་བསམ་གྱི་འདུག་ལའང་ད་ལྟ་དོན་གྲུབ་ལགས་ཀྱི་བརྙན་ཐུང་ཅིག་ནང་ལོགས་ལ་ཡ་ད་ལྟ་ཧྥ་རན་སི་གི་ལི་ཡོན་ས་གནས་ནང་ལོགས་ལ་ཡ་འཛམ་གླིང་རྒྱལ་དར་ཉིན་མོ་ལབ་ནས་སྲུང་བརྩི་གནང་ཡས་ཀྱི་ལུགས་སྲོལ་ཡོད་ས་རེད། འདི་ནང་ལ་ཅིག་ད་ལྟ་བོད་ཀྱི་རྒྱལ་དར་འདི་ཡ་འདུག་སེ་མཉམ་ཞུགས་གནང་ཆོག་ཡས་ཀྱི་ད་ལྟ་དོན་གྲུབ་ལགས་ནས་འདུག་སེ་རེ་སྐུལ་འདྲ་བོ་ཅིག་གནང་འདུག་ཨ་ལ་ས་གནས་སྲིད་གཞུང་གི་ཅིག་ཁོ་རང་ཚོ་གོ་སྒྲིག་སོགས་བྱས་བྱས་དེ་སྐོར་ལ་ང་ཚོ་ཅིག་ངོ་སྤྲོད་ཞིག་གནང་ན། ད་ལྟ་ལི་ཡོན་ལ་ཚོགས་དུས་འཛམ་གླིང་རྒྱལ་དར་ཉིན་མོ་ལས་དེ་ང་བསྡད་ས་ནས་ཆུ་ཚོད་1་དང་ཕྱེད་ཀ་ལྷག་ས་རེད། ད་འདི་འགོ་བཙུགས་ཡས་འདི་ད་ལྟ་ལི་ཡོན་ལ་ཡོད་ཀྱི་བོད་པ་ཚོ་དང་དེ་བོད་དོན་རྒྱབ་སྐྱོར་བ་དེ་ཚོ་འགོ་བཙུགས་བྱེད་རྒྱུ་ཞིག་ཡིན་ས་རེད། ད་ཡིན་ནའི་ང་དེ་ཤེས་ནས་ལོ་ཁ་ཤས་ཤིག་མ་གཏོགས་འགྲོ་མེད། ལོ་ཁ་ཤས་ཤེས་པ་ཉིན་མོ་དེ་ནས་བྱས་ནས་ད་ལྟ་བར་དུ་མུ་མཐུད་འགྲོ་བསྡད་ཡོད། ད་ལྟ་ཡང་སྤྱི་ཟླ་9་པའི་གི་ཚེས་21་ལ་རེད། ང་རང་འགྲོ་ཡས་ཀྱི་འཆར་གཞི་ཡོད། ད་ཁ་སང་ངས་འདི་ལས་འགུལ་འདི་གི་ཆོག་མཆན་ཞུ་སྟངས་སྐོར་དེ་ཚོ་ཧྥ་རན་སི་གི་དོན་གཅོད་ཀྱི་སྐུ་ཚབ་དང་དེ་ཚོ་ཚང་མ་ལ་ད་ལོ་ཁ་ཤས་བྱུང་བ་ནས་ལབ་ཡིན། ད་ལྟ་བར་དུ་ལན་སྤྲད་ཡོད་མ་རེད། དེའི་སྐོར་ལ་ལས་ཀ་ཡང་བྱས་ཡོད་མ་རེད། དེ་གལ་སྲིད་འདི་བྱས་ཡོད་ན་ང་ཚོ་བྱེད་མ་ཐུབ་དུས་གལ་མ་རེད་ཤག་ད་དེ་འདྲ་ཡི་གེ་གཅིག་བཏང་ཨ་ནི་དེ་འདྲ་བྱས་ཡོད་ན་ད་མི་མང་ཉུང་གཙོ་བོ་རེད་མོ། ད་དེ་ལ་ཆོག་མཆན་ཞུ་རག་མ་རག་འགྲོ་གི་རེད་ཤག་ད་མི་གཅིག་ཡོད་ནས་འགྲིག་ཡོད་ས་རེད། ད་གང་ལྟར་དེ་འདྲ་བྱས་ན་མི་དེ་ལ་ཡང་བདེ་འཇགས་ཡོད་རེད་ལ་ཁོ་འགྲོ་བས་ན་གཟི་བརྗིད་ཡོད་རེད་བསམ་གྱི་འདུག་གཞན་མ་གཏོགས་ཟུར་ནས་འགྲོ་དགོས་བྱུང་ན་ཨ་ནི་ཏོག་ཙམ་ཅིག་མ་བདེ་བ་ཅིག་འདུག་ད་གང་ལྟར་རྒྱ་མི་ཨ་ནི་ཐོབ་བདེ་བ་དང་ང་ཚོ་ཕམ་བདེ་བའི་འགྲོ་ཅིག་ཚོར་བ་འགྲོ་ཅིག་ཡོང་བསྡད་ཀྱི། ད་གལ་སྲིད་མཉམ་དུ་འགྲོ་ཐུབ་ཡོད་ན་སོ་སོ་ལ་གཟི་བརྗིད་ཅིག་ཡོད་རེད་ལ་བདེ་འཇགས་ཅིག་ཡོད་རེད། འོང་བྱས་ཙང་འདི་འདྲའི་སྒང་ལ་ཤུགས་རྒྱག་རོགས་བྱེད་ལབ་དུས་ད་ལྟ་བར་དུ་རྒྱག་མ་སོང་། ད་ཁ་སང་ས་གནས་སྲིད་གཞུང་ནང་ལོགས་ལ་འགྲོ་ནས་ས་གནས་སྲིད་གཞུང་གི་འགན་འཛིན་དེ་དང་མ་རེད་དེ་ཡིན་ན་དེ་གི་ལས་ཚབ་དེ་ལ་འདུག་བྱས་ནས་ཨ་ནི་ང་ཚོ་དེ་འདྲ་ཅིག་རྒྱབ་སྐྱོར་དགོས་ཀྱི་འདུག་དེའི་སྐོར་ལ་རོགས་པ་བྱེད་རོགས་བྱེད་ལབ་ནས་ད་ལྟ་ལབ་བཞག་ཡོད། དེ་ལབ་པ་ཙམ་མ་ཡིན་པ་དེ་ཁོ་རང་སྒེར་གྱི་འདུག་ཁ་པར་ཨང་གྲངས་དེ་ཚོ་སྤྲད་སོང་། ད་དེ་གི་ད་ལྟ་དེ་ལ་ཆོག་མཆན་རག་གི་ཡོད་མེད་དེ་ངས་ཧ་གོ་གི་མེད་དེ་ཡིན་ན་ཡང་ད་གང་ལྟར་དེ་ག་ཅིག་གི་ས་ཆ་ལ་སླེབས་ཐུབ་པ་ཙམ་གྱིས་ང་རང་ཏོག་ཙམ་འདོད་པ་ཁེངས་དུས་ད་ད་ལྟ་མུ་མཐུད་འགྲོ་གི་ཡིན། ཨ་ནི་གནས་ཚུལ་ག་རེ་བྱུང་གི་ཡོད་མེད་དེ་ངས་ཧ་གོ་མ་སོང་། ལའང་དོན་གྲུབ་ལགས་མཐའ་མ་དེ་ལ་ཡ་ད་ཅིག་དོན་གྲུབ་ལགས་ཀྱིས་ཐེངས་འདིའི་ཉིན་གྲངས་100་མ་ཟིན་ཙམ་གྱི་ད་ཅིག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་ལེགས་གྲུབ་བྱུང་ཡོད་རེད། ང་ཚོ་ཡང་ཤེས་རྟོགས་བྱུང་ཡས་ལ་ཡ་ད་ལྟ་དོན་གྲུབ་ལགས་ནས་ད་ཡང་ལོ་རྗེས་མ་ཡི་མུ་མཐུད་ད་ཡུ་རོབ་ཀྱི་ས་ཁུལ་གཞན་པ་ལ་ཡང་འདུག་ལས་འགུལ་དེ་འདྲ་སྤེལ་ཡས་ཀྱི་འཆར་གཞི་ཡོད་ས་རེད། འདི་སྐོར་ལ་ང་ཚོ་ངོ་སྤྲོད་ཞིག་གནང་ན། ད་ང་མཐའ་མ་དེ་སྐད་ཆ་བཤད་འདོད་དེ་ག་རེ་ལབ་ན་ད་ལོ་འདི་ལ་དངོས་གནས་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ཚེ་སྲོག་ཤོར་བའི་དཔའ་བོ་གཉིས་བྱུང་རེད། ད་ཁོ་རང་གཉིས་ཀྱིས་ཨ་ནི་ཁ་ཆེམས་གཞི་བཟུང་བྱས་ནས་ཁ་ཆེམས་ཙམ་མ་ཡིན་པར་ཁོ་རང་གཉིས་ཀྱི་ལྟ་བ་ལངས་ཕྱོགས་གཞི་བཟུང་བྱས་ནས་ང་མུ་མཐུད་སླར་ཡང་ད་ལྟ་ཡོ་རོབ་ཆ་ཚང་ཅིག་འདུག་སེ་སྐོར་སྐྱོད་འགྲོ་གི་ཡིན། ད་དུས་ཚོད་ག་འདྲས་འཁེལ་གྱི་ཡོད་ནའི་རེད། ཉེན་ཁ་ག་འདྲས་ཡོད་ནའི་རེད། དེ་ཚོར་ངས་བསམ་བློ་བཏང་ཡག་གི་དེ་འདྲའི་བསམ་བློ་འཁོར་མེད། ཨ་ནི་དེ་འདྲའི་སྐོར་ལ་འགྲོ་གི་ཡིན། ཨ་ནི་ད་ངས་དེ་རིང་ཞུ་འདོད་པའི་སྐད་ཆ་གཅིག་འདི་ག་རེ་ཡིན་ལབ་ན། ང་ཚོ་བོད་པ་ཚོ་ད་དེ་རིང་ཁ་སང་གཞོན་སྐྱེས་སློབ་སྦྱོང་ཡོད་མཁན་མང་པོ་འདུག་འཇོན་ཐང་ཡོད་མཁན་མང་པོ་འདུག་དེ་ཚོའི་རིགས་དེ་ཚོ་ཚང་མ་ཨ་ནི་སྤྱི་པའི་མི་བཟོ་ཐུབ་ཡ། ཨ་ནི་སྤྱི་པའི་སྡིངས་ཆ་ལ་སྐྱེལ་ཐུབ་ཡ། དེ་ཚོ་ཚང་མ་ཨ་ནི་བོད་དོན་རྒྱབ་སྐྱོར་བ་ལ་ཕར་ངོ་སྤྲོད་བཟོ་ཡ། དེ་ཚོ་ཚང་མ་གལ་ཆེན་པོ་རེད་བསམ་གྱི་འདུག་ད་རྒན་པ་དེ་ཚོ་ཡིན་ན་གཏམ་ཚོགས་ལ་བཤད་གོ་བ་སོ་སོ་ལེན་ལབ་པ་ནང་བཞིན་ད་སོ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 ་གིས་མ་འཇོན་ན་སོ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 ་མར་ཐོན་ཟུར་ལ་བསྡད་ན་ཏོག་ཙམ་ཨ་ནི་ང་ཚོ་བོད་དེ་ལ་རེ་བ་ཆེ་བ་འདྲ་བོ་ཞིག་མཐོང་གི་འདུག་དེ་ཙམ་མ་ཡིན་པ་གཉིས་པ་དེ་ག་རེ་ཞུ་འདོད་པ་བྱུང་སོང་ན་ང་ཚོ་གི་རྒྱ་མི་ལ་དེ་མགོ་མཇུག་བར་གསུམ་ང་ཚོ་གི་དགྲ་བོ་ཡིན་པའི་འདུ་ཤེས་དེ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་འགྲོ་བ་མིའི་ཐོབ་ཐང་རྩོད་མཁན་མ་རེད། ང་ཚོ་རྒྱལ་ཁབ་འཐབ་རྩོད་རྩོད་མཁན་ཡིན་ཙང་རྒྱ་མི་རིགས་ཁ་ཤས་ཅིག་ཁོང་ཚོ་དེ་འདྲའི་རྩོད་མཁན་བྱུང་ན་ང་ཚོ་མཉམ་དུ་ལག་པ་བཏང་ཁ་བཏགས་གཡོག་ཁ་ལག་ཟ་མཉམ་དུ་བྱེད་ཡ་གི་དེ་འདྲའི་གི་དུས་ཚོད་དེ་གི་མ་རེད། དེ་ཚོ་མཉམ་དུ་རྒྱང་ཐག་རིང་ཙམ་བསྡད། དེ་ཚོ་མཉམ་དུ་ལས་འགུལ་མཉམ་དུ་མ་སྤེལ་སྡོད་རྒྱུ། མཉམ་དུ་ཁ་ལག་མ་ཟ་སྡོད་རྒྱུ། འོ་དེ་འདྲའི་ཅིག་གི་ང་ཚོ་བསམ་བློ་བཏང་ཡ་དེ་འདྲའི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ད་ངས་མཐའ་མ་མཐའ་མ་གི་སྐད་ཆ་འདི་ག་རེ་ལབ་ན་ད་བོད་པ་ཚང་མ་ལ་ད་ངས་ལག་གཉིས་ཐལ་མོ་སྦྱར་ནས་ད་འབོད་སྐུལ་ཞུ་གི་ཡོད། ང་ཚོ་བོད་པ་ཚོ་ཚང་མ་ལ་ཨ་ནི་ག་རེ་བྱེད་དགོས་འདུག་ལབ་ན། སོ་སོ་གི་རྒྱལ་ཁབ་དེ་ཨང་ཀི་དང་པོ་བརྩི་རོགས་གྱིས། ཨ་ནི་རྒྱལ་ཁབ་ཀྱི་རྗེས་ནས་ད་སོ་སོ་གི་ཨ་ནི་བླ་མ་བརྩི་གི་ཡོད་ན་རེད། རྩ་བའི་བླ་མ་བརྩི་གི་ཡོད་ན་རེད། ཨ་ནི་དཔོན་པོ་བརྩི་གི་ཡོད་ན་རེད། ཨ་ནི་ཕ་ཡུལ་གཅིག་པ་བརྩི་གི་ཡོད་ན་རེད། ཆོལ་ཁ་ཆོས་ལུགས་བརྩི་གི་ཡོད་ན་རེད། དེ་རིམ་པ་གཉིས་པ་སྒང་ལ་བཞག་རོགས་གྱིས། ཐོག་མ་དེ་ལ་རྒྱལ་ཁབ། ཨ་ནི་ངའི་རྒྱལ་ཁབ་བོད་ཡིན། ཨ་ནི་ད་ལྟ་བློ་དགའ་རང་བཙན་གྱིས་ལབ་པ་ནང་བཞིན་རེད། ང་བོད་པ་ཡིན་ལབ་འོ་དེ་གི་འདུ་ཤེས་གཉིས་དེ་ཨ་ནི་སེམས་པ་ཐོག་ནས་ཨ་ནི་ང་ཚོ་འཐབ་རྩོད་བྱེད་རོགས་ཞེས་ཟེར་དེ་ངའི་རེ་བ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། བསོད་ནམས་དོན་གྲུབ་ལགས་དེ་ག་རང་ཡིན། དེ་རིང་ང་ཚོ་ལས་རིམ་ཐོག་ལ་ཡར་འདུག་ཕེབས་བྱས་བཅར་འདྲི་དང་ལེན་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ལྕགས་པོ་གནང་རོགས་གནང་།